དབྱེ་བ་དེ། དབྱེ་བ་དེ་སྤྱིར་བཏང་ང་ཚོས་ནམ་རྒྱུན་དབྱེ་དགོས་ས་ཨེ་འདྲས་ས་དབྱེ་བཞག་འགྲིག་ཡོད་རེད། ནད་ཐོག་གང་འདི་བྱེད་དགོས་ས་གནས་ཀྱི་སྒོ་ནས་དབྱེ་ཡ་གཅིག་བྱས། ཉེས་པའི་སྒོ་ནས་དབྱེ་ཡ་གཅིག་བྱས། ངོ་བོའི་སྒོ་ནས་དབྱེ་བ་གཅིག་བྱས། ད་ནད་བབ་ཚད་གཞིའི་ཐོག་ནས་དབྱེ་བ་གཅིག་བྱས། དབྱེ་བ་དེ་བཞི། ད་དབྱེ་བ་མང་པོ་ཅིག་འདུག་སྟེ་གཙོ་བོ་བཞི་ཅིག་བཞག་བཞག་ན་འདུག་སེ་འགྲིག་གི་ཡོད་རེད། ད་གནས་ཀྱི་དབྱེ་བ་དེ་ང་ཚོའི་རྒྱུད་ནང་གསུངས་བཞག་ད་ག་རང་རེད། རང་སོར་ཕྱེད་དང་ལྔ་ལས་གཉེར་མ་གསུམ་ཟེར་ཏེ། རང་སོར་ཕྱེད་དང་ཕྱེད་ཀ་ཕྱེད་ཀ་དེ་བརྩིས་པའི་སོར་ལྔ་བརྩིས་བཞག་ད་གང་ཚེ་རེ་རེ་ལ་སོར་གཅིག་དང་ཕྱེད་ཀའི་ཚོད་དེ་ལས་ཡོད་མ་རེད། གཉེར་མ་རེ་རེ་ལ། ད་སྦུག་ནས་མར་བརྩིས། གཞང་ནག་པོ་ནས་མར་བརྩིས་བྱས་ཡོང་དགོས་ཙང་ཕུལ་བ། ཕྱིར་ཟེར་འཛུམ་པ་བཅས་བྱས་གསུམ་ད་ག་རེད། ནང་བར་ཕྱི་དུ་སུ་ཡོང་གི་ཡོད་རེད། ཨོ། གནས་འདི། གནས་འདི་བསྟན་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ཨོ་ཕྱི་ནང་བར་གསུམ་གྱི་གཞང་འབྲུམ་འདི་ག་པར་གནས་ཡོད་མེད་འདི། གནས་བསྡད་ཡོད་མེད་འདི་ཧ་གོ་ཡག་ཆེད་དུ་རེད། ནང་གི་གཞང་འབྲུམ་ཡིན་པས། ཕྱིའི་གཞང་འབྲུམ་ཡིན་པ། འོ་ན། བར་གྱི་གཞང་འབྲུམ་ཡིན་པ། འོ་ནང་གནས་གཞང་འབྲུམ། བར་གནས་གཞང་འབྲུམ། ཕྱི་གནས་གཞང་འབྲུམ། རྒྱ་སྐད་ཀྱང་内痔混合痔外痔ཟེར་གྱི་འདུག་པ། འོ་དེ་རེད། ད་ང་ཚོའི་བཤང་ལམ་དེ་ཆ་བཞག་བཏང་ན། འདི་ནས་འདིའི་ཐིག་ཅིག་འདུག་པ་དེ། འོ་དེ་ཐིག་དེ་ཁོང་ཚོ་西医中医གི་བྱས་ན直线ཟེར་གི། ང་ཚོའི་བྱས་ན་གཞང་དཀར་ནག་གི་མཚམས་ཅིག་རེད་ཤག་གཞང་དཀར་ནག་གི་མཚམས་ཅིག་རེད་ཤག་ད་ཐིག་དེའི་མདུན་ལ་མར་འབྲུམ་རྡོག་སྐྱེས་བསྡད་དེ་外痔རེད། འོ་ད་འདི་直线འདི་མདུན་ལ་མར་ཡོད་དེ་གཞང་དཀར་པོའི་ངོས་སུ་སྐྱེས་བསྡད་པའི་འབྲུམ་རྡོག་དེ་འདི་རེད། ག་རེ་ཟ། ཕྱིའི་གཞང་འབྲུམ། ཕྱིའི་གཞང་འབྲུམ་འདི་རེད། ད་འདི་ཐིག་འདི་ནས་ཡར་བགྲོད་པའི། ཨོ། འདི་ཡོད་རྒྱུ་ཅིག་འདུག་ག་ཐིག་འདི་རེད་འདུག་ག་འདི་ནས་ཡར་བགྲོད་པའི་འདི་ཡོད་པ་དེ་འོག་ལ་སྐྱེས་བསྡད་པ་དེ་ནང་གི་གཞང་འབྲུམ་རེད། ནང་གནས་གཞང་འབྲུམ། ནང་གི་གནས་དེ་གནས་བསྡད་པའི་གཞང་འབྲུམ། ད་འདིའི་གཞང་དཀར་ནག་མཚམས་ཀྱི་直线ཟེར་དེ། འོ་དེ་རྒྱ་སྐད་直线ཟེར་དེ་འདི་ནམ་རྒྱུན་ག་རེ་ཟེར་བ་ད་ནད་ཐོག་སྒང་འདི་ཞེ་དྲག་ཡོད་རེད། ག་ས་བརྟག་དཔྱད་དང་ངོས་འཛིན་བྱེད་དགོས་སང་ཁྱད་པར་ཞེ་པོ་ཡོད་རེད། གང་ཡིན་ཟེར་ན། འདིའི་ཐིག་འདི་ནས་ཡར་བགྲོད་སོང་ན། ཐིག་འདི་ནས་ཡར་ཕྱིན་སོང་། ད་འདི་ང་ཚོའི་དར་གྱི་དཔྱང་ཐག་13གིས་ཕྱིན་བཞག་པའི་དབང་རྫས་འདི་རེད། གསོན་པ་དེ་མ་གཏོགས་འཚོ་བ་ཡོད་མ་རེད། དེ་ཡིན་དུས་ནང་གི་གཞང་འབྲུམ་དེ་ཧ་ཅང་གི་ཆེན་པོ་དང་། ནང་གི་གཞང་འབྲུམ་དེ་ཁྲག་མང་པོ་ཤོར་དང་གཉན་ཁ་ཆེན་པོ་བརྒྱབ་བྱས་བསྡད་དུས། ད་ཧ་ཅང་གི་ཤུགས་ཆེན་པོ་ཡོད་ན་ལུས་སྤྱི་ལ་མ་བདེ་བ་དེ་ཐོན་ཡོང་མ་གཏོགས། ཁོ་དེ་དར་གྱི་དཔྱང་ཐག་དེ་ནས་ད་འདི་ཕྱི་ལུགས་ནས་བྱས་ན་植物神经ཟེར་དེ་རེད་པ། འོ་དེ་འདི་ནས་དེ་བྱས་དགོས་ཙང་འདི་མངོན་གསལ་ཡོད་མ་རེད། ན་ཚ་དང་ཨེ་འདྲས་ཅི་ཡོད་མ་རེད། ང་ཚོ་དེ་ནས་ཡང་བརྟག་དཔྱད་བྱས་མཛུབ་གུས་བལྟས་གཅིག་བྱས་ཕོ་ཐུག་དང་ཨེ་འདྲས་བྱས་ན་ན་ཟུག་ཡོད་མ་རེད་འདི། འདི་མ་གཏོགས་དེ་ང་ཚོའི་རྒྱུན་པོ་ནས་ཡོང་པའི་དབང་རྩ་དེ་རེད། རྒྱུན་པོ་ནས་དབང་རྩ། ད་འདི་解剖西医གི་解剖ནང་ནས་དེ་第二第四ཟེར་གྱི་འདུག་ག་འོ་དེ་རྒྱབ་ལོགས་ཀྱི་ང་ཚོ་འོག་དོང་མཚམས་ཀྱི་དེའི་ཚིགས་པ་གཉིས་པ་དང་བཞི་པ་ནས་ཨ་ནི་ང་ཚོའི་མཚན་མའི་རྒྱུད་ཀྱི་དབང་རྩ་དེ་དེ་ནས་ཚུར་ཡོང་གི་ཡོད་རེད། རྒྱབ་ལོགས་འོ་ད་དེའི་འོག་དོང་མཚམས་ཡོད་སའི་ཁ་ཐུག་དེ་ནས་ཚིགས་པ་གཉིས་པ་དང་དེ་ཚིགས་ལྔ་ཡོད་རེད་པ། གཉིས་པ་དང་གསུམ་པའི་བརྒྱུད་ནས་དབང་རྩ་དེ་ཨ་ནི་མཚན་མའི་རྒྱུད་དེ་ཡོང་གི་ཡོད་རེད། མཚན་མའི་རྒྱུད་དེ་ཡོང་དགོས་ཙང་དེའི་བྱེད་ལས་ལ་བརྟེན་ནས་གཙོ་བོ་དེ་ཐུར་སེལ་རླུང་དེ་འོ་དེ་ཞུགས་བྱས་བསྡད་ཡོད་རེད། ཐུར་སེལ་རླུང་དེ་དེའི་ཞུགས་ནས་བཤང་གཅི་འབྱིན་སྡོམ་བྱས་དེ་དེ་ནས་ཐོན་ཡོང་གི་ཡོད་རེད། ཐུར་སེལ་རླུང་དེ་གཞང་ལ་གནས་པ་དེ་བཤང་གཅི་ལ་སོགས་འབྱིན་སྡོམ་བྱེད་པ་ཡིན་ཙང་འདུག་སེ་བྱས་དེ་འདུག་སེ་ཆ་བྱས་བསྡད་བསྡད་ཡོད་རེད། ཨ་ནི། ཁོ་རེ་དབང་རྩ་དེ་རྒྱབ་ལོགས་འོ་དེ་ནས་ཚུར་ཡོང་དགོས་ཙང་། དཔེ་ཆ་བཞག་ན། ང་རང་ཚོ་ད་ལྟ་ང་ཚོ་སློབ་ཚན་ཆུ་ཚོད་2ཁྲིད་ཀྱི་རེད་པ། གཉིས་མིན་ཙམ་ཅིག་སློབ་ཚན་དེ་ཁྲིད་པའི་བརྒྱུད་རིམ་ནང་ང་རང་ཚོ་མང་པོ་ཅིག་གྲོད་ཁོག་སྦོས་གཅིན་པ་སྦོ། ཏུ་རེ་ཤོར་འགྲོ་བྱས་གཅིན་པ་ཤོར་འགྲོ་བྱས་བསྡད་བྱས་བསྡད་ཡོད་རེད། ད་ཁྱེད་རང་ཚོ་ད་ལྟ་སློབ་ཚན་རེ་དང་མགྱོགས་པོ་གསང་སྤྱོད་ནང་ཅིག་སོང་དང་། ཁོ་དབང་རྩའི་རྒྱུག་ཕྱོགས་ཀྱི་དབང་རྩ་རྒྱབ་ལོགས་ནས་ཚུར་ཡོང་བ་སང་གཅིན་པ་དང་དྲི་མ་གཉིས་ཀ་བཏང་ཆོག་ཆོག་དེ་ནི་སྔོན་ལ་དྲི་མ་དེ་འདོན་གྱི་རེད། དེ་ནས་གཅིན་པ་འདོན་གྱི་རེད། དེ་ཡིད་མ་ཆེས་ཁྱེད་རང་ཚོ་གཟིགས་དང་། ཨོ། བུ་ཡིན་ན་བུ་མོ་ཡིན་ན་གཟིགས་ན་ད། ཨོ། སྔོན་བ་ལག་ཟེར་བ་ན་དེར་སོ་ན་དེ་འདོན་དེ་ནས་ཤོར་ཚེ་གཅིན་པ་འདོན་གྱི་རེད། དེ་དབང་རྩའི་རྒྱུག་ཕྱོགས་ཀྱི་འོ་འདུག་སེ་རེད། བྱས་ཙང་། ནད་ཐོག་སྨན་བཅོས་ནང་ལོགས་འདི་ནས་ཡར་མར་བི་སྨན་རྒྱག་ཡ་ཡིན་ན་འདྲ་འདྲ་མ་འདྲ་སྨན་བཅོས་བྱས་འོ་སང་འོ་དེ་ཁྱད་པར་ཅིག་ཡོད་རེད། ད་འདི་ནང་ལོགས་ཡོད་པ་ཕྱི་ལོགས་ཡོད་པ་གཉིས་མཉམ་པོ་འདྲེས་བྱས་བསྡད་དགོས་སང་། འོ་ད་ག་རེ་ཟེར་བ་དེ་བར་གནས་ཀྱི་གཞང་འབྲུམ་ཟེར་ཏེ་ཆགས་པ་རེད། ད་ནང་ལ་གནས་བསྡད་པའི་འདིའི་རྒྱུད་དེ་འདི་ནས་སོར་གཅིག་དང་ཕྱེད་ཀའི་དེ་ཕྱིར་ཕུལ་བ། དེ་ནས་མར་སོར་གཅིག་དང་ཕྱེད་ཀའི་དེ་ཕྱིར་བསལ་བ། ཨ་ནི་མཐའ་མ་འདི་ནས་མར་བརྩིས་པའི་སོར་གཅིག་དང་ཕྱེད་ཀ་དེ་འཛུམ་པ། ད་ལྟ་ང་ཚོའི་དེ་རྐུབ་སུལ་18ནང་བཞིན་ད་དེ་རེད་དེ་ཆབ་དགོས་དང་མ་འདྲ་བ་བྱས་རྐུབ་སུལ་18ནང་བཞིན་གཟིགས་དང་མི་དེ་སུལ་18ཡོད་ནང་བཞིན་ཡོད་ན་མེད་ན་དེ་དེ་ང་གྲངས་ཀ་རྒྱག་མ་བྱུང་ཞེ་ན་དེ་བྱས་ན་འགྲིག་རེད། བྱས་ཙང་དེ་འཛུམ་པ་ཟེར་སུལ་བསྡུས་བཞག་ད་དེ་ནས་ཕར་ཕྱིན་ནས། ཚོན་གང་གི་ས། ཚོན་གང་། དེ་ནས་ཕར་སུབ། དེ་བཤང་བའི་དཀྱིལ་གྱི་དེ་ནས་ཕར་ཚོན་གང་བྱས་པའི་འདི་ནས་འདིའི་འཁྲིས་དེ། ཨ་ནི། སྤྱིར་བཏང་མི་མང་ཆེ་སྤུ་སྐྱེ་གི་རེད། ལྷག་པར་དུ་བུ་དེ་ཚོ་མང་དེ་བྱས་ཡོད་རེད། གཞང་སྤུ་སྐྱེ་ཟེར་སྤུ་སྐྱེས་པའི་དེའི་ནང་ལོགས་དུ་གོ་གང་ག་འབྲུམ་བུ་དོན་དུ་ཆ་ཚང་དེའི་ཕྱིའི་གཞང་འབྲུམ་ཁུ་འདུག་རེད། གཞང་སྤུ་སྐྱེ་ནས་ཕར་བྲོས་བྱས། འོ་ད་མཐོ་པོ་དོན་སོང་ན་མཚན་བར་དོན་ཁུ་འདུག་རེད། ཨོ། སྤུ་ཡོད་ས་དེ་ནས་ཕྱི་ལ་ཕར་འགྲོ་སོང་མཚན་བར་དོན་ཁུ་འདུག་རེད། དེ་མཚན་བར་དོན་དེ་དེ་ཤ་མང་པོ་འདུག་དེ་ཙང་གནས་ཀྱི་སྒོ་ནས་དབྱེ་ན་འོ་འདུག་སེ་རེད། ནང་གི་གཞང་འབྲུམ། འོ། ཕྱི་ནང་འདྲེས་མའི་གཞང་འབྲུམ། ཕྱིའི་གཞང་འབྲུམ། ནང་གི་གཞང་འབྲུམ་གནས་སའི་སྦུག་དེ་ལ། འོ་ཕྱིར་ཕུལ་བ། ཕྱི་ནང་འདྲེས་མི་དེ་ལ་ཕྱིར་བསལ་བ་འཛུམ་པ། ཨ་ནི་ཕྱིའི་གཞང་འབྲུམ། འདི་གནས་ཀྱི་གཞང་འབྲུམ་བྱས། ད་ངོ་སྤྲོད་བྱ་ར་དེ་འོ་འདྲས་བྱས། ད་ནང་གི་གཞང་འབྲུམ་འདི་འོ་འདི་རེད། ད་འདི་གནས་འདིའི་ནང་སྐྱེས་བསྡད་དོ་འདི། འདིའི་ནང་སྐྱེས་བསྡད་པའི་གཞང་འབྲུམ་འདི་ཧ་ཅང་གི་ཆེན་པོ་ཆགས་སོང་ན། ཨ་ནི་བཙོག་པ་བཏང་དུས་མར་དོན་ཡོང་ནས་འདི་ཆགས་ཡོང་གི་ཡོད་རེད། ད་དེ་སྤུ་སྐྱེས་བསྡད་འདུག་བ། འདི་ནས་ད་འདི་ནས་ཕར་བརྩིས་པའི་འདི་སྤུ་སྐྱེས་འདིའི་བ་ཤུ་དེ། འདིའི་རྒྱུད་དུ་བ་ཨ་ནི་འབྲུམ་རྡོག་སྐྱེས་པའི་ནི་ཕྱིའི་གཞང་འབྲུམ་རེད། ད་འདི་ནས་སྤུ་སྐྱེས་དེ་ནས་ཕན་ཐོགས་ཡོད་ནི་མཚན་བར་དོན་པའི་འདི་རེད། འོ་དོ་བྱེད། བྱས་ཙང་ཨེ་འདྲ་ཉག་དེ་འོར་ད། རྩ་ཆེན་པོ་ཁ་བྱས་བྱས། འོ་དེ་ནང་གི་གཞང་འབྲུམ་འོ་དོ་སི་རེད། ད་ཁྱེད་རང་ཚོ་འདི་ཅན་ཇུ་མ་ཨོ་ནང་གི་གཞང་འབྲུམ་ཨེ་འདྲ་ཅིག་འདུག་ཨ་བསམ་ཅིག་འདི་ཞིག་ཡོང་གི་རེད་གར་ས། སེམས་ནང་ད་ཁོ། ཚོར་སྣང་ཅིག་འདུག་སེ་སླེབས་ཡོང་གི་རེད། འདི་ནང་གི་གཞང་འབྲུམ་བྱས། ད་འདི་ཕྱིའི་གཞང་འབྲུམ་རེད། འོ་དེ། ཕྱིའི་གཞང་འབྲུམ་དེ་ལ་སྤྱི་བཏང་གི་རིགས་གསུམ་རེད། དེ་ག་ས་ཀྲུང་ཡི་དང་ཤི་ཡི་དེ་ཚོ་ནས་དབྱེ་མྱོང་བ་སང་ཕྱིའི་གཞང་འབྲུམ་དེ་རིགས་གསུམ། པགས་པ་འཛག་པ་ད་ལྟ་འདིའི་རིགས་དེ་ཚོ་འདི་རེད། ག་ས། བི་ཁྲུས་ཟེར་བ། པགས་པ་རྙིང་པ་ཚོ་མར་འཛག་བྱས་བྱས་བི་ཁྲུས་བཞིན་འདི་བྱས། དེ་ནས་འདི་ཕལ་ཆེར་ད་པར་འོད་དེ་བཞག་མ་ནོ་འདི་ཞོལ་སྲན་འདྲ་ཡིན་འདྲ། ཞོལ་སྲན་ཤིང་བྱས་གཅིག་མེད་ཆུ་གྲང་བྱས། འོ་དེ་ཁག་གསུམ་འདོན་ཡོང་གི་རེད། ཕྱིའི་གཞང་འབྲུམ་འདི། ད་ཕྱིའི་གཞང་འབྲུམ་ཡོད་པ་མིག་གིས་མཐོང་གི་རེད་ང་རང་ཚོ་ནམ་རྒྱུན། ད་དུང་དེ་མིག་གིས་མ་མཐོང་ན་ཤེལ་སྒོ་བཙུགས་རྒྱུ་རེད། ཤེལ་སྒོ་ནང་བལྟས་བྱས་སོ་སོ་དེ། ད་ད་ལྟ་ཕར་བལྟས་བྱས་ཅི་ཅན་ཡོད་འགྲོ་ཁྱེད་རང་ཚོ་ཤེལ་སྒོ་ནང་གཟིགས་ན་ད། འོ་དེ་ཕྱིའི་གཞང་འབྲུམ་བྱས། ད་དེ་ཕྱི་ནང་འདྲེས་མ་རེད། ཨོ། ཕྱི་ལོགས་དང་ནང་ལོགས་གཉིས་ཀ་འདྲེས་བསྡད་པ། ཕྱི་ནང་འདྲེས་མའི་གཞང་འབྲུམ་ཟེར་རེད། འོ་དེ་རེད། ད་ངོ་སྤྲོད་བྱས་བྱས། ད་ད་ལྟ་འདིའི་རྒྱབ་ལོགས་འདི་ཚོ་ད་ཆ་ཚང་དེ་环形ཟེར་དེ། ཨ་ལོང་གཅིག་དེ་འདྲ་ཆགས་བསྡད་འདུག་བ། འོ་ད་དེ་ཚོ་རེད། དེ་ཁྲག་རྩ་སྔོན་པོ་འབུར་བྱས་དེ་དེ་ཚོ་འབུར་བསྡད་ཙང་དེ་静脉曲张型འོ་ད་དེ་ཆགས་ཡོང་གི་ཡོད་རེད། གཞང་འབྲུམ་གྱི་ནང་ལོགས་ནས་གཤག་བཅོས་བྱེད་དུས་དང་སྨན་བཅོས་བྱེད་དུས་ཁག་ཤོས་གྲས་ཅིག་རེད། དེའི་ནང་ལོགས། ད་ཕྱི་ནང་གཞང་འབྲུམ་འདི་དེ། ང་རང་ཚོ་ད་ཇོ་མོ་ཕྱག་ལས་གནང་ན་མཁྱེན་གྱི་རེད། དཔེར་ན་སྔོན་མ་ཉེ་འཁྲིས་ལ། ང་ཚོ་སྨན་ཁང་དབུ་ཁྲིད་རེད་ག་རེ་ཅིག་བརྒྱུད་བྱས། མཁའ་འགྲུལ་གཅིག་གི་ད་འགོ་ཁྲིད་ཅིག་ཉེ་འཁྲིས་ལ་སླེབས་བྱུང་ན་ཚ་ད་ག་འོ་དེ། ནད་རྟགས་དེ་ག་རེ་ཡིན་ཟེར་ན། ང་ད་སྐད་ཆ་ཉི་མ་གཅིག་ཙམ་གཅིག་ཙམ་ཆུ་རེས་རེ་རེ་བརྗེ་དགོས་ཀྱི་ཡིན་ཟེར། ཉི་མ་རེ་རེ་ཆུ་རེས་རེ་རེ་བརྗེ་དགོས་འདུག་ཟེར། ཆུ་རེས་བརྗེ་ཡ་ག་རེ་བྱེད་དགོས་སོང་། འོ་ངའི་རྐུབ་ནང་ལོགས་ནས་གཅིག་ཆུ་ཡི་ཟིན་གྱི་གཅིག་བཏོན་བྱས་མྱོང་བྱས་དེ་ད་ག་འཛག་བྱས་དྲི་མ་ཁ་རློན་པོ་ཆགས་སྐྱིད་པོ་ཁྱོན་ནས་མི་འདུག་ནང་དོན་བཏང་གི་མི་འདུག་ཟེར། ད་ཨེམ་ཆི་གཞན་པ་ཡིན་ནི་ད་ཁྱེད་རི་དེ་ཅི་བྱས་མ་བྱས་ལྐོག་ལྐོག་རེ་བྱས་པ་ད་ང་དོགས་པ་ཟ་བྱས་ད་གཞང་འབྲུམ་ད་ཨེ་འདྲས་ཅིག་འདི་བྱས་ཙང་འདི་རེད་བསམ་བྱས། ལམ་སང་དབུ་ཁྲིད་ཉེ་འཁྲིས་སྒང་ཉལ། སྐུ་གདུང་མར་ཕུད་བལྟས་ཡིན་པ། འོ་ད་དེ་ཕྱི་ནང་འགྲམ་པའི་གཞང་འབྲུམ་སྐམ་པ། ང་ཚོའི་ནང་སྐམ་ཤ་གཉིས་ད་ལྟ་འོག་དེ་ཡོད་རེད། ཁྲག་མ་འཛག་ཆེ་ཐག་ཆོད་འདུག་ཁོ་ཕྱི་ནང་འགྲམ་པ་འདི་ནས་དེ་བྱས་ཁོ་སང་། རྐུབ་ཚུར་བརྩི་ག་བྱས་ན་གཞང་འབྲུམ་ག་འདིའི་ཟུར་དེ་ནས་སྟོང་པ་ལུས་ཀྱི་རེད་བ། ང་ཚོའི་ད་ལྟ་རྐུབ་ཀྱི་སྡོམ་ཤ་ཟེར་དེ། རྐང་མེད་ཁོ་ཡ་ཇི་ཡིན་ན་ཟེར་དང་རྐུབ་ཀྱི་སྡོམ་ཤ་དེ། མིའི་གཟུགས་པོའི་ནང་ལོགས་ནས་ལས་ཀ་བྱེད་མཁན་མང་ཤོས་འོ་དེ་རེད། གཉན་ཚད་ནས་ལས་ཀ་བྱེད་ད་ཁོ་གཉན་ས་ག་དུས་རྒྱག་གི་ཡོད་ཟེར་ན། ཨ་ག་དང་གི་གཉན་ས་ཐེབས་རེད་གཞི་ནས་ལྷུག་ལྷུག་རེ་ཆགས་ཆགས་བྱས། དེ་བར་དུ་བས་དམ་བཅས་བསྡད་པར་མ་བཏང་ཨ་ག་གང་གུ་དུ་ན་ལི་གིར་བ། རང་གཉིད་ཁུག་གི་ན་དེ་བྱས། དམ་བཅས་བསྡད་པ་རེད་དེ། འོ་འདུག་སེ་རེད། ལས་ཀ་མང་ཤོས་དེ་རེད་ད། ད་ལྟ་གཞང་འབྲུམ་ཆགས་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་ཁོ་རེད། ཁོ་ཉི་མ་གཅིག་ད་དུང་དཔེ་མི་བྱེད་མཁན་ད་བུ་མོ་དེ་ཚོ་ནང་ལོགས་དཔེ་མི་བྱེད་མཁན་ཆོག་ཏུ་འདུག་བ། དྲི་མ་འགག་པའི་ནད། ཉི་མ་གསུམ་ཙམ་བཞི་ཙམ་མ་གཏོགས་ཨེ་ན་ཨ་ག་རེ་རེ་མ་བཏང་ཉིན་རེད། ད་གི་ཤུགས་ཞེ་པོ་རྒྱག་པ་བྱེད་ཉན་འོ་དེ་གི་གཞང་འབྲུམ་ཆགས་རྒྱུ་རྐྱེན་གཙོ་བོ་གཅིག་རེད། སྒོ་དེ་དེ་བཤང་གཅི་ཆེན་ཁ་ཚིག་ཁྲུས་དྲག་ཅིག་བྱས་པ་ཟེར་འདུག་པ། ད་དེ་རྒན་ལགས་ཀྱིས་ཁྱེད་རང་ཚོ་ལ་ཞེ་དྲག་གསུངས་ཡོད་རྒྱུ་རེད། འོ་དེ་བཙོག་པོ་སྐམ་པོ་དེ་ཤུགས་རྒྱོབ་རྩིས་དགོས་སམ་ཁོའི་རྒྱུད་ཀྱི། ད་འདི་ང་ཚོའི་རྩ་འབུར་ཀྱོག་ཆ་ཀྱོག་དེ་རེད། དེ་ནས་རྨ་ཆགས་བྱས་གཞང་འབྲུམ་ཆགས་བྱས་ཡོང་གི་ཡོད་རེད། འོ་དེ་དེ་རེད་ཤག་ད་ཅོག་དེ་གཞང་འབྲུམ་ཕྱི་ནང་འདྲ་མིན་གཞང་འབྲུམ་དེ་ཆེན་པོ་ཆགས་དགོས་སམ། ད་གཞོགས་གཅིག་ཆེན་པོ་ཡོད་སམ་གཞོགས་ཚུར་ནང་ཟུར་དེ་ཏོག་ཙམ་སྟོང་པ་ལུས་ཀྱི་ཡོད་རེད། བྱས་ཙང་དེ་ནས་མར་འདི་བཙོག་ཆུ་དེ་གང་འབུད་ན་བལྟས་ཏེ་འཛག་འགྲོ་གི་ཡོད་རེད་བ། འོ་དེ་དེ་རེད་འདུག་བ། བྱུང་བ་ཨེ་འདྲས་བྱེད་ཀྱི་འདུག་ཙང་ཡིན་གཅིག་མིན་གཅིག་བརྟག་དཔྱད་གནང་དང་ཁྱེད་རང་ཚོ། དེ་ནས་ངས་རང་འདི་གཤག་བཅོས་བྱེད་ག་འགྲོ་དགོས་ཀྱི། གཤག་བཅོས་བྱས་འདུག་སེ་མ་བྱས་ན་རང་འདི་ཨེ་འདྲས་རེད་ཤག་ཟེར་ལབ་བྱས་གཞུག་གུ་མར་རྒྱ་ནག་ཕྱིན་གཤག་བཅོས་བྱས་བྱས། གཞུག་གུ་ཉེ་འཁྲིས་སླེབས་ད་སྣང་དག་མི་འདུག་ས་འདི་རེད་བྱས་བྱས། ད་རྒྱུ་མ་མ་སྐྱེས་བྱས་སྨན་འདྲ་བཏང་དགོས་རེད་པས་བཏང་མ་རེད་པས་འདྲས་ཟེར་ངས་བོད་སྨན་རང་འདྲས་སྤྲད་འདུག་བྱས་བྱས་བཞག་བཞག་འོ་དེ། ཕྱིའི་གཞང་འབྲུམ། ནང་གི་གཞང་འབྲུམ། ད་དེ་ཕྱི་ནང་འགྲམ་པའི་གཞང་འབྲུམ་ཡག་པོ་ཟེར་རོགས་གནང་། ཇོ་མ་ཁྱེད་རང་ཚོ་ག་ཚོད་འདི་གང་ཐུག་རེད། ད་ནད་པའི་སྐོར་ནས་བཤད་ན་ང་ཚོ་འདི་ནང་ལ་ནད་པ་རླུང་མཁྲིས་བད་ཀན་ཁྲག་འོ་དེ་གསུམ་རེད། རླུང་ལས་གྱུར་པའི་གཞང་འབྲུམ། མཁྲིས་པ་ལས་གྱུར་པའི་གཞང་འབྲུམ། ཁྲག་ལས་གྱུར་པའི་གཞང་འབྲུམ། བད་ཀན་ལས་གྱུར་པའི་གཞང་འབྲུམ། ད་རིག་པའི་གཞུང་ལུགས་འདི་ཚོ་ང་རང་ཚོ་ཕྱོགས་མཐོ་སྦྱངས་ཙང་ཞེ་དྲག་མ་ཞུས་བྱས། ད་ངོ་བོའི་སྒང་ནས་དབྱེ་ན་སྐམ་པ་དང་གཤེར་བ་གཉིས། སྐམ་གཤེར་གཉིས། སྐམ་པ་ཟེར་ཙང་ཁྲག་མ་འཛག་ཁྲག་མ་ཐོན་དེ་རེད། གཤེར་བ་ཟེར་ན་ཁྲག་ཐོན་ཡོང་མཁན་དེ་རེད། གཞང་འབྲུམ། འོ་དེ་རེད། སྤྱིར་བཏང་ཆ་ནས་ད་ལྟ། ང་ཚོ་ག་རེ་དཔེ་ཆ་ག་དུས་ནང་གཅིག་ནང་ལོགས་ད། བད་ཀན་རླུང་ལས་གྱུར་པའི་ཨ་ནི་གཞང་འབྲུམ་དེ་ཨ་ནི་སྐམ་པ་ཡིན། གཞང་གི་ཕྱི་ལ་གནས་པ་ཡིན་ཅེས་ཅེས་གསུངས་འདུག་ཨང་། སྤྱིར་བཏང་བྱས་ནས་འོ་ད་ག་རེད། ད་ངོ་བོའི་སྐབས་ནས་སླེབས་དགོས་ས། ཁྲག་མ་ཐོན་པ། དུས་དུས་ཅིག་ངོས་འཛིན་བྱས་ན་ཁྲག་མ་ཐོན་དེ་སྐམ་པ་རེད། ཁྲག་ཐོན་མཁན་དེ་གཤེར་བ་རེད། འོ་དེ་རེད། ད་ན་ཚ་བཏང་མ་བཏང་ད་གཉན་ཁ་རྒྱབ་མ་རྒྱབ་ད་ཨེ་འདྲས་ཀྱི་ཉ་དབྱེ་བ་གོ་དེ་གཅིག་ཡོད་རེད་པ། འདིའི་ཧ་གོ་བྱེད། ད་སྐམ་གཤེར་གཉིས་ཀྱི་དབྱེ་བ་དེ། ནང་གནས་གཞང་འབྲུམ་ཕལ་ཆེར་གཤེར་བ་དང་ཕྱི་གནས་གཞང་འབྲུམ་ཕལ་ཆེར་སྐམ་པ། སྤྱིའི་ཆ་ནས་ནང་གི་གཞང་འབྲུམ་དེ་ནང་ལ་གནས་པའི་གཞང་འབྲུམ་དེ་སྣེ་ཡི་དྲི་དེ། སྣེ་ཡི་དྲི་ཡུལ་ནས་མ་ད་དུང་གོང་དུ་ཞུས་པའི་གྲོད་ཁོག་བཤལ་དྲགས་པ། བཙོག་པོ་སྐམ་པོ་བྱས་བྱས་ཤུགས་རྒྱུ་བཙིར་དྲགས་པ། ཡུལ་ནང་ལོགས་ཤུགས་ཆེན་པོ་ཆགས་བྱས་བསྡད་པ། འོ་དེའི་རྐྱེན་གྱིས་ནང་ལོགས་གཞང་འབྲུམ་དེ་ཁྲག་འདོན་མཁན་མང་ཆེ་རེད། ཁྲག་མ་འདོན་པ་ཡོད་རེད་པས་ཟེར་ན་ཡོད་རེད། རེད་དེ་ཕལ་ཆེ་བ་ཁྲག་འདོན་མཁན་རེད། འོ། ནང་གི་གཞང་འབྲུམ་དེ་ཕལ་ཆེ་བ་འོ་ད་དེ་ག་རེ་དེ་གཤེར་བ་ཡིན་ལ། ནང་གི་གཞང་འབྲུམ་དེ་ཕལ་ཆེ་བ་ཁྲག་དང་དེ་ཁྲག་མཁྲིས་གཉིས་ལས་བྱུང་བའི་ཁྲག་དང་མཁྲིས་པ་གཉིས་ལས་བྱུང་བའི་གཞང་འབྲུམ་དེ་རེད། ད་ཕྱིར་གནས་པའི་གཞང་འབྲུམ་དེ་ཕལ་ཆེ་བ་སྐམ་པ། ཁྲག་འཛག་མཁན་རེ་གཅིག་རེ་གཉིས་མཐོང་ཡག་ཡོད་རེད། ཡིན་ནའི་ཉུང་ཉུང་རེད། ད་འདི་འདུས་ཏེ་བསྟན་པ་དེ། ད་དེ་བད་ཀན་རླུང་ལས་གྱུར་པའི་གཞང་འབྲུམ་དེ་རེད། བད་ཀན་རླུང་ལས་གྱུར་པའི་གཞང་འབྲུམ་དེ་ཕལ་ཆེ་བ་སྐམ་པ། སྐམ་པ་ཡིན་ག་མ་ཚད་ཕྱི་ལ་གནས་བྱས་བསྡད་ཡོད་རེད། ད་ཧུང་ཧི་ཁྲི་ཟེར་དེ་བར་དུ་གནས་པའི་གཞང་འབྲུམ་དེ་འོ་ད་སྐམ་གཤེར་གཉིས་ཀ་ནས་ཡོད་རེད། སྐམ་པའི་ཡོད་རེད། དེའི་ཡོད་རེད། ཁྲག་འཛག་མྱོང་མཁན་ཡོད་རེད། ད་ལྟ་གོང་དུ་ཞུས་པའི་མི་དེ་ཨེ་འདྲས་རེད་ཤག་ཟེར་དེ་གཅིག་པུ་གཅིག་རྐྱང་རེད། ད་ནད་ཚབས་ཆེ་ཆུང་གི་ཐོག་ནས་དབྱེ་ན། གསར་པའམ་ཕྱི་ལ་གནས་པ། ཐོག་མའི་དུས། ཐོག་མཐའ་བར་གསུམ་ཟེར་དབྱེ་གི་རེད། ད་ལྟ་དེང་སང་འདི་ཚོ་ཚང་མས་ཐོག་མཐའ་བར་གསུམ་བྱས་དབྱེ་མྱོང་དུས། ཐོག་མའི་དུས། བར་མའི་དུས། ཕྱི་མའི་དུས་ཟེར། ད་གསར་པ་བྱས་ཕྱི་ལ་གནས་པ་བྱས། ཨེ་འདྲ་ཡིན་ན་གཞང་འབྲུམ་ཐོག་མའི་དུས་རེད། ཚབས་ཆུང་བ་རེད། ནང་གི་གཞང་འབྲུམ་དེ་ཚོ་ད་ཡིན་ན། ནམ་རྒྱུན་ང་ཚོ་དེ་བྱས་པ་སང་ནང་གི་གཞང་འབྲུམ་དེ་ཚོ་ཡིན་ན། བཙོག་པ་བཏང་པའི་རྗེས་ལ་བཙོག་པའི་ཕྱི་ལ་ཁྲག་ཏོག་ཏོག་ཙམ་འགོས་ཡོང་གི་རེད། དམིགས་བསལ་འདི་ཅི་ཡོད་མ་རེད། ནད་རྟགས་མ་བདེ་བ་དང་གཅིག་འདྲ་མ་འདྲ་གནས་ཚུལ་ཅི་ཡོད་མ་རེད། བཙོག་པའི་ཕྱི་ལ་ཁྲག་ཏོག་ཏོག་ཙམ་འགོས་ཡོང་གི་རེད། རྨ་ཤུགས་ཤུགས་ཙམ་བྱས། གཞང་འབྲུམ་འདི་རང་སོར་ཕྱེད་དང་ལྔའི་གནས་སུ་སྐྱེས་ཏེ་ཨེ་འདྲ་ཅིག་སོང་དགོས་ཙང་། ཁྲག་དེ་ནས་དོན་ཡོང་བ་དེ་བཙོག་པ་གཅིག་ལ་འདྲེས་པ་ཟེར་ཏེ་ཅི་ཡོད་མ་རེད། བཙོག་པའི་ཕྱི་ལ་འགོས་ཡོང་གི་རེད། ཨ་ནི་གཙང་ཤོག་གི་ཕྱི་དུས། ང་ཚོ་གསང་ཕྱི་ནང་བཙོག་པ་བཏང་ཚར་ཤུག་པ་ཤུག་པའི་ཕྱི་དུས། ཤུག་པའི་ལས་དེ་ཁྲག་དམར་མོ་ཏོག་ཏོག་ཙམ་འགོས་ཡོང་གི་རེད། ད་དེ་ཐོག་མའི་དུས་རེད། ད་དུས་དུས་སྨན་བཏང་། འོ་ད་སྨན་བཅོས་བྱས། གཟབ་གཟབ་བྱས། འོ། དེ་བྱས་པས་ནི་སྣང་དག་མེད་པ་དེ་འདྲ་རེད། ད་བར་མའི་དུས། གནས་བར་མ་དེ་གནས་པ་བྱས། ད་ལྟ་གསར་པ་དེའི་གནས་དེ་ཕྱི་ལ་གནས་པ་བྱས། ཚབས་ཆུང་ཆུང་བྱས། ངས་བཤད་པའི་འོ་དེ་བྱས། བར་མའི་དེ་དེ་ལ་གནས་དེ་ད་ལྟ་ཧུང་ཧི་ཁྲི་ཟེར་དེ་འོ་དེ་ཕྱིར་གསལ་བ་ས་དེ་གནས་དེ་གནས་པ་ཡིན་ལ། འོ་ད་ལོ་འདས་པ། ཨ་ནི་བཙོག་པ་བཏང་པའི་གཞུག་གུ་ཁྲག་ཐིགས་པ་རེ་ཙམ་རེ་ཙམ་རྒྱག་ཡོང་པ། མཚམས་མཚམས་ཟབ་རག་ལངས་པ། ན་ཚ་བཏང་པ་དེའི་རིགས་སྟོན་ཡོང་གི་རེད། དེ་ཚབས་འབྲིང་རེད། ད་རྙིང་པའམ་ནང་ནད་འདུས་པ་ལོ་འདས་ཐ་མའི་དུས་སུ་ད་ནང་གི་གཞང་འབྲུམ་དེ་ཆགས་ཡོང་གི་རེད། གཞང་ནག་པོའི་སྒང་སྐྱེས་བསྡད་རྒྱུ་རེད། གཞང་ནག་པོ་ཟེར་དེ་མཐོང་ཆུང་ཁྱོན་ནས་བྱེད་ཡ་ཡོད་མ་རེད་ད། གཞང་ནག་པོ་ཟེར་དེ་ཤིན་ཏུ་ནས་གཉན་པའི་ནད་རེད། གཉན་པའི་ནད་དེའི་ཁོངས་གཏོགས་ཡོད་རེད་ལ། དོན་སྣོད་ཀྱི་ཨ་ནི་ནད་13་ས་དེའི་ཁོངས་གཏོགས་ཡོད་རེད་ལ། ཚེ་སྲོག་གནས་པའི་ནད་10་ས་གར་ས་དེའི་ནང་ལོགས་ལ་གཞང་ནག་པོ་ཡོད་རེད། འོ་དེ་ཚོ་རེད། གཞང་ནག་པོ། བྱས་ཙང་གཞང་ནག་པོའི་ནད་ལ་འདི་བྱུང་བ་ཡིན་ན། ཨ་ནི། གཞང་ནག་པོ་བསྡད་སའི་ཁ་ཐུག་དེ། རྨ་ཆགས་འབྲུམ་རྡོག་བཅས་དེ་དང་བཙོག་པ་བསྡད་ས་འོ་དེ་རེད། བཙོག་པ་དེ་ད་གཞང་འབྲུམ་ཁོ་གཉིས་གྲོགས་པོ་བཏང་བྱས་བསྡད་པ་སང་གཞང་འབྲུམ་དེ་མགྱོགས་པོ་མགྱོགས་པོ་ངོ་འགྱུར་འགྲོ་བ་རེད། འབྲས་ཀྱི་ན་ཚ་འདྲ་ཆགས་ད་དུ་བ་དེ་ཆགས་འགྲོ་ཡོད་རེད། ད་དེའི་དུས་དེ་ལ་གཞང་འབྲུམ་དེ་ཆེན་པོ་ཆགས་ཕྱིར་མར་དོན། བཙོག་པ་བཏང་དུས་ད་ལྟ་མདུན་དེ་ནང་གི་གཞང་འབྲུམ་ཟེར་འོ་ད་དེའི་དུས་སུ་རེད། ཨེ་འདྲས་སླེབས་པ་སང་སྨན་གྱིས་སྤྱིར་བཏང་གླ་ཁེགས་མ་རེད། གཤག་བཅོས་གང་འགྲོ་རེད། ད་གསར་པ་དང་བར་མ་དེ་ཚོ་ཡིན་གཅིག་མིན་གཅིག་སྨན་བཅོས་བྱས་ནས་བཅོས་ཡ་ཡོད་རེད། རྙིང་པ་དེ་ཞེ་པོ་གླ་ཁེགས་མི་འདུག་ད་ཡིན་ནའི། སོ་སོ་སོའི་བསོད་ནམས་ལས་དབང་ད་ལྟ་གཞང་འབྲུམ་གྱི་ན་ཚ་དེ་ཁ་ཅིག་གིས་ཟེར་ཡ་སྔོན་མའི་ལས་ཀྱི་ན་ཚ་ཡིན་ཟེར་འདྲ་བཤད་མཁན་འདྲ་འདུག་ག་བྱས་ཙང་། སྔོན་མ་སྤོ་ལགས་ལོ་67 68་ཅིག་འོ་ད་བོད་དུ་བྱེད་ཉན་མེད་གཤག་བཅོས་བྱེད་ག་རྒྱུགས་ས་འགྲོ་གི་མི་འདུག་ལ། ད་ཤི་ནའི་ས་འདི་མེད་ཅེས་བློས་ང་སྐྱིད་ཀྱི་ཡིན་ཟེར་ཨུ་ཚུགས་རྒྱུ་བསྡད་དེ། ཁྲག་དེ་བཞོ་ས་སུ་འོ་ད། བཞི་ན་ལྔ་ན་ལས་མི་འདུག་སྡུག་པོ་ཞེ་པོ་འདུག་ད་མི་འདི། ད་ལྟ་གླ་ཁྱེར་གི་མ་རེད། དེ་རིང་འབོ་ག་ཉན་གི་མི་འདུག་ད་ཤི་མི་ཡོང་བསམ་བསམ་བྱས་ཞེ་དྲག་བྱས་བྱས་བསྡད་སྨན་ར་འདྲ་བཏང་། ཨ་ནི་ཉི་མ་གཉིས་གསུམ་ཅིག་ཁོ་རེ་དེ། སྨན་ཆུ་ར་འདྲ་བླུགས་ཨ་འདྲས་བྱས། སྨན་ཆུ་བླུགས་དགོས་མི་ཚོ་སྨན་ར་བཏང་། ཏོ་པ་ཅིག་བྱུག་པ་ར་འདྲ་བྱུག་ང་རས་བྱུག་པ་ར་འདྲ་བཟོས། དེ་ཚོ་བེད་སྤྱོད་བྱས་བྱས་ནས། གཞུག་གུ་སྤོ་ལོ་67བསྡད་ཐུབ་པ་ནས་8283ཅིག་བར་དུ་བཞུགས། གཞུག་གུ་སྤོ་ཁྲག་པའི་གི་ན་ཚ་ཆགས་བསྡད་ཤག་གཞུག་གུ་གྲོངས་ཡག་འདི་ཁྲག་པའི་གི་ན་ཚས་གྲོངས་སོང་། ཁྲག་མང་དྲགས་བྱས་ཨ་འདྲས་བྱས་བྱས། ཡང་ཨ་འདྲས་འདུག་ཁ་ཤས། གཞན་མང་པོ་ཅིག་ནི་གླ་ཁྱེར་གི་མི་འདུག་ད་རྟེན་གྱི་དབྱེ་བ་དེ། བྱིས་པ་ཉུང་། བག་མ་འབྲིང་། རྒན་འཁོགས་མང་། འོ་དེ་ཡོད་རེད། སྤུ་གུ་ཡོད་རེད་ད། སྤུ་གུ་ཡོད་རེད་དེ། ཨ་ནི་དར་མ་དེ། སྤུ་གུ་ནང་བཞིན་གྱི་དེ་བྱས་ན་མང་པོ་ཞེ་དྲག་ཕྱིན་བྱས་བསྡད་ཡོད་རེད། ད་རྒན་འཁོགས་དེ་དེ་བས་མང་གི་ཡོད་དེ་འདྲ་ཅིག་རེད། རྟེན་གྱི་སྒོ་ནས་འདུག་སེ་དབྱེ་ན་འོ་འདུག་སེ་རེད། ཨ་ནི་ཕོ་མོའི་སྒང་ནས་དབྱེ་ན་མོ་མང་ཡང་ཕོ་ཉུང་། ད་དེ་རྗེས་ང་ཚོ་ཞུས་ཚར་ཡིན་པ་དེ་ཞུ་མོ་བྱས། གསོ་དཀའ་སླ་ནས་ད་འདི་ཞུས་ཚར་བྱས། གསར་པ་དང་རྐྱང་པོ་དེ་གསོ་སླ་བ་བྱས། རྙིང་པ་དང་འདུས་པོ་དེ་གསོ་དཀའ་བ་བྱས། འོ་དེ་ཡིན་བྱས། ད་ང་ཚོ་སྐད་ཆ་དྲི་ཡ་དེ་རྟགས་དེ་གོ་ཐོས་ག་ནས་ཚོ་བཤད་སོང་། འདྲ་མ་འདྲ་ལབ་ཡོང་གི་རེད། ནད་པས་གང་བྱུང་མང་བྱུང་བཤད་བྱས་ཡོང་གི་རེད། ང་གཅིག་ག་ས་སྐྱེས་པ་ན་གི་ཡིན་ན་ཅིག་མཁལ་མ་ན་གི་ཡིན་ཟེར། དངོས་གནས་བྱས་མཁལ་མ་རྐུབ་གང་པ་ཡོད་མ་རེད་པ། ང་ཕོ་བ་ན་གི་ཡིན་ན་ཅིག་ཕོ་བ་ན་ཅིག་ཨ་ནི་ཁྲག་ཤེད་ཀྱི་ཡིན་ན་ཅིག་ཕོ་བ་ན་བ་དེ་ཚོ་ཁྲག་དེ་ཚོ་རྦད་དེ་མང་འགྲོ་དུས་བཙོག་པོ་དང་འདྲེས་སྐམ་པོ་ཆགས་ནག་པོ་ཆགས་འདྲ་བྱས་འགྲོ་མ་གཏོགས་དམར་མོ་མཐོང་ཡག་པོ་ཡོད་མ་རེད། ཨ་ནི་གཞང་ཁ་མི་བདེ་བ། གཞང་ཁར་ཟ་འཕྲུག་ལངས་པ། བཙོག་ཆུ་འཛག་པ། འབུར་ཏོག་འདོན་པ། ན་ཟུག་གཏོང་བ། ཡང་ན་ན་ཟུག་མེད་པ། ཨ་ནི་བཤང་བའི་རྗེས་ལ་ཨ་ནི་ད་ལྟ་གོང་དུ་ཞུས་པའི་ཁྲག་ཐིགས་པ་རྒྱག་ཡ་ད། ཨ་ནི་ཤུག་པའི་སྒང་ཁྲག་དམར་པོ་འགོས་ཡོང་ད། ཨ་ནི་བཤང་བའི་ཕྱི་ངོས་སུ་ཁྲག་འགོས་ཡོང་ད། ཡང་ན་ད་ལྟ་ཕྱི་ནང་འདྲེ་མོ་དང་ནང་གི་ཞབས་དྲུང་ཤུགས་ཆེན་པོ་འདྲེས་ནས། བཙོག་པོ་ག་ས་སང་ཅིག་བཏང་སོང་། བཙོག་པོའི་ལས་ལ་ཨེ་འདྲས་ཤུར་འཐེན་ཡོང་གི་རེད། རྒྱབ་ལོགས་རྒྱབ་མདུན་དགུ་པ་ཡོད་མེད་འདི་ཤུར་འཐེན་བྱས་ཡོང་གི་རེད། ད་མ་ཚང་དེ་ཤེས་བཙོག་པ་བཏང་ནོ་ད་ཡོད་མ་རེད་པ། གསང་སྤྱོད་ནང་ལས་ཆུ་ཧོར་སེ་ལས་ང་ཁྱེད་ཕྱིན་ངོ་སང་ཡིན་ནའི་ཁྱེད་རང་ཚོ་བྱུག་ཏུ་བ་གཟིགས་ད་ཨེ་འདྲས། ད་དེའི་དེ་བྱས་ཡོང་གི་ཡོད་རེད། སྙིང་པོ་ཆགས་སོང་ན་བཙོག་པ་བཏང་སའི་ཁ་ལ་མར་བཏོན། ལག་པས་ཡར་འབུད་རྒྱག་རྒྱག་དགོས་ཡ་ད། ཡང་ན་ཁོ་རང་བཞིན་གྱིས་ཕྱིན་པ། ཨ་ནི་ཁྲག་མང་པོ་ཤོར་དགོས་སང་སེན་མོ་དང་མིག་དང་ཚོ་གང་ག་འོ་ད་དེ་དཀའ་བ་ཆེ། ལྷག་པར་དུ་གཞང་འདི་དང་སྙིང་གི་འབྲེལ་བ་ཞེ་པོ་ཡོད་རེད། འོ། གཞང་དང་སྙིང་གི་འབྲེལ་བ་དེ། འོ། གཞང་དེ་ན་ཏོག་ཙམ་སྨན་དང་ཨེ་འདྲའི་གནས་ཚུལ་དེ་ཚོ་ཅིག་སྟོན་དང་དེ་བྱུང་མ་ཁྱེད་རང་ཚོ་ཡིད་མ་ཆེས། གཞང་འབྲུམ་སྨན་དེ་རྩུབ་པོ་འདྲ་བེད་སྤྱོད་བྱེད་དང་ལམ་སང་སྙིང་མ་བདེ་བྱེད་ངོ་དེ་མངོན་གསལ་ལམ་སང་མགྱོགས་པོ་ཅིག་བྱས་ཡོང་གི་ཡོད། དུས་ཚོད་རྒྱུན་རིང་དང་འགོར་གི་མི་འདུག་སྔོན་མ་ངས་སྨན་འདྲ་བཟོས་བྱས་འོ་དུ་བེད་སྤྱོད་བྱེད་དུས་ལམ་སང་སྙིང་མ་བདེ་བྱས་ཨེ་འདྲ་ཡོང་གི་འདུག་མགྱོགས་པོ་དེ་འདྲས། ད་དེ་རྟགས་དེ་ཚོ་སྤྱིར་བཏང་ང་ཚོའི་སྨན་གཞུང་ནང་ཡོད་རེད། ཞུ་མ་དགོས་བྱས། ད་བྱེ་བྲག་རྟགས་དེ་བྱས་དགོས་སོང་། འོ་ད་དེ་ད་ད་རེས་ང་ཚོའི་གཙོ་གནད་འདི་བྱས་ཏེ་འོ་ད་དེ་ལས་བྱེད་དེ་རེད། དེ་ནས་མ་བརྟག་དཔྱད་བྱས་ཏེ་ད་དང་པོ་སྐད་ཆ་དྲི་ཡ་དེ་ཞེ་པོ་རེད་ད། བོད་རིགས་སྐད་ཆ་ད་མི་རིགས་གཞན་པའི་སྐད་ཆ་དེ་སྣང་དག་ཡོད་མ་རེད། བོད་རིགས་ཀྱིས་ཡག་པོ་ལབ་གི་མ་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་སྐད་ཆ་དེ་ཐབས་ཤེས་ཡོད་ཚད་བཏང་བྱས་ག་འདྲ་ག་འདྲ་ག་འདྲ་ཡིན་མིན་ཡག་པོ་སྐད་ཆ་དྲིས་གལ་ཆེན་པོ་ཞེ་པོ་རེད། ན་ཟུག་བཏང་གི་འདུག་མི་འདུག་ཨོ། ཁྲག་དམར་མོ་འདོན་གི་འདུག་མི་འདུག་ཨ་ག་བཏང་སའི་ཁ་དེ་འབུར་ཏོག་འདུག་མི་འདུག་ཨོ། ཨ་ནི་རྐུབ་གཙང་ཕྱིས་བྱེད་དུས་དེ་ལས་ཁྲག་འགོས་འདུག་མི་འདུག་ཐིགས་པ་རྒྱག་གི་འདུག་ཡང་ན་ཁྲག་གཏོར་ཡོང་གི་འདུག་གས། ད་ཁྲག་འགོས་སྙོམས་པོ་བྱས། ཐིགས་པ་བརྒྱབ་བྱས་གཏོར་ཡོང་བྱས་གཏོར་ཡོང་འདི་ཧ་ཅང་གི་ཉེན་ཁ་ཆེན་པོ་རེད། ཡང་ང་ཚོ་སྨན་ཁང་ནང་དཔེ་ཅིག་བཞག་བཞག་ང་ཚོ་སྨན་ཁང་སྨན་སྤྲད་མཁན་ཨ་ཅག་ཅིག་ཡོད་རེད། ད་འཐུས་ཤོར་གནང་སོང་། དེ་ང་ཁོ་རང་ཚོའི་གྲོང་པའི་ཅོ་སྟོབས་ཆེན་ཞེ་པོ་ཅིག་ཡོད་རེད་ས་བོད་དེ། ཆང་རག་མང་པོ་བཏུང་ཞེ་པོ་བྱེད་མཁན་ཅིག་དེ་དེ་ཤ་རྐུབ་ནས་ཁྲག་ཞེ་པོ་བཏིང་གི་ཅིག་གར་གཅིག་རེད་ས། འོ་ད་ཨ་ཅག་མགྱོགས་པོ་སྨན་ཁང་ཁྲིད་བརྟག་དཔྱད་བྱས་དོ་བ་དེ་ཅིག་མ་གཏོགས་སྲོག་ལ་འགྱིང་གི་ཡོད་རེད་ད་ལབ་པས། སང་ཉིན་དེ་གྱེས་ཟེར་མ་བྱུང་། གནངས་ཉིན་ཀ་ཞོགས་པ་དེ་ཏག་ཏག་ང་དེ་བྱས་ས་ཁྲིད་དེ་ཨ་ཅག་འོ་ཨ་ཅག་ཁ་སང་ནད་པ་དེ་ལབ་རེད་བྱེད་ཀྱི་པོ་བེད་བྱེད་རེད་ག་ནོ་གོ་ད་བ་རི་ལས་ཀ་བྱེད་དེ་ནས་བྱེད་པར་ཟེར་མེད། ད་དེ་རིང་ཡིན་གཅིག་མིན་གཅིག་ཁ་པར་གྱོན་པ་ཅིག་ཨ་ཅག་ལམ་སང་ཁ་པར་གྱོན་ནས་ཁྲག་ད་གོ་འདོན་དགོས། ད་དུང་ཏོག་ཙམ་ཉུང་ཤག་ད་ཅོག་དཀར་པོ་ཆགས་འགྲོ་ཆོག་ཁྲག་རྫོགས་འགྲོ། ནམ་རྒྱུན་གདོང་སྨུག་པོ་རེད། ད་ཁྲག་རྫོགས་འགྲོ། དཀར་པོ་ཆགས་དུས་འོ་ད་ཨ་ཅག་ད་ད་ལྟ་དེ་ཁ་པར་རྒྱབ་བྱས་མགྱོགས་པོ་སྨན་ཁང་ཡར་དེ་བྱས་ན་སྲོག་ལ་ཉེན་ཁ་ཡོད་རེད་ད་ཅིག་གི་ནི། དངོས་གནས་ཡོད་རེད་པ་ས། ཡོད་རེད་ལབ་པས། ཞེད་སྣང་བསྐུལ་ད་དེ་བྱས་ལབ་གི་ནི། དེ་ནས་ཁ་པར་འགྲོ་གི་མི་འདུག་ན་ཁོ་ཚོ་ནང་ལ་བསྡད་མི་འདུག་བ་ཅིག་བྱས་པ་འདི་ཅིག་ཟེར་གི། ཉ་ཨ་ཅག་གི་དོ་དགོང་དེ་ཁ་པར་མ་རྒྱབ་ཅིག་སང་ཉིན་དེ་རྒྱབ་འདུག་བ། སང་ཉིན་དེ་རེད་བྱས་བྱས། གནངས་ཞོགས་ཀ་དེ་སྤོ་རྣམ་རྟོག་རང་ཉིད་སྤོ་རང་ཡིན། སྤོ་རང་ག་མི་ཤི་གི་རེད་ཟེར། ད་ད་རང་ཞོགས་ཀ་སྨན་ཁང་ཁྲིད་རྩིས་བྱེད་ཀྱི་ཅེས་སོགས་ཀ་འོ་གྲོངས་ཤག་ཟེར། འོ་དེ་ཁྲག་རྫོགས་ཤི་བ་རེད། འོ་དོ་གཉིས་ནས་སྨན་ཁང་ཉོ་ནས་ཤི་གི་ཡོད་མ་རེད། ཁྲག་གཏོར་ཡོང་གི་སྲིད་འདུག་བ། འཕར་རྩ་རེད་འཕར་རྩ། ཁྲག་གང་ཅི་མིའི་གཟུགས་པོའི་ཕྱི་ག་པ་ནས་ཁྲག་དེ་གཏོར་ཡོང་གི་འདུག་འཕར་རྩའི་ཁྲག་རེད། ཡིན་གཅིག་མིན་གཅིག་དེ་དེ་བྱས་པ་རེད། ད་ལྟ་སྔོན་མ་མཛད་འཕྲིན་སྒམ་ཆུང་ནང་དེ་ཉིན་ཅོ་རི་བཙན་ཚང་དབང་རྒྱལ་རེད་པ་སོགས་འོ་དེ་ཐོག་ནས་ས་ཆ་རྦད་དེ་ཆ་འདི་ནས་ཤ་ལས་བུ་ས་དགོང་དག་བར་དུ་གཞུག་གུ་ཁྲག་ཐོག་ཆགས་བྱས་འདི་ནས་ཨ་ནི་འདི་ང་ཚོ་འདི་མོར་གོང་འདི་འདིའི་སྒང་འཕར་རྩ་འདི་བཅད་བཞག་འོ་དེ་ནས་ཁྲག་འདི་ལེམ་བྱས་འགག་བསྡད་ཤག་མ་གཏོགས་ཅོ་ལངས་ཡ་མི་འདུག་ཁྲག་ཚུར་འཐེན་དགོས་ས་ད་དུང་ཁྲག་འཐེན་ཡོང་དགོས། ཨ་ནི་རྨ་ཡོད་ས་ནས་བཙིར་ཡ་མི་འདུག་ཁྲག་རྩ་ཡར་མདུན་བྱས་གཞུག་གུ་ངས་ཚུར་ནང་འདི་ཤ་རང་འདི་གང་ནས་ནས་པགས་ཚེ་སྐྱབས་ཚེ་བཙེམ་དགོས། ཁྲག་ཆད་སོང་། མ་རེད་འདུག་གོ་མགོ་འདུག་གོ་བཙེམ་མགྱོགས་མི་མང་མི་འགའ་དང་ཁོ་རང་ཚོ་སྤུན་ཀྱག་སྐྱེས་ཀྱང་ཁྲག་བླུག་བྱ་ག་ཅིག་འོ་དེའི་ཉར་སོགས་གཅིག་རྒྱབ་པས། ཤི་གི་ལ་ཀ་ཐུག་དེ་ཤ་དེ། ད་ཡིན་པའི་ཆོག་པོ་སོགས་རྒྱབ་བཞག་དེ་མི་འདུག་ཁོང་ཚོ་རྒྱ་རེ་རྒྱབ་རྒྱབ་དེ་དེའི་ཚེ་ཉི་མ་གཅིག་མཛད་འཕྲིན་བྱ་ཁང་བྱ་དུང་བ་ཅིག་གམ། ཁམ་བུ་ཁྱུ་གཅིག་དེ་ཤ་དེའི་དཀྱིལ་ནས་ཨོ་བྱ་དུང་བ་ཤོག་ཟེར་ཞེ་པོ་ཅིག་གིས་ཁྱེད་ཚོ་ངོ་ནི་ཅིའི་ཤིང་ག་རེ་ན་ཤིང་གི་ནི་ཅོ་ཨ་རེ་ཡོད་རྒྱུ་ཅིག་འདུག་འོ་དེ་ཁྲིད་དེ་བཞག་བྱས་སོང་། སྐད་ཆ་ཞིག་ག་རེ་བྱས་སོང་ཅིག་གམ། ཁོའི་སྲོག་སྐྱོབ་མཁན་རང་རེད་ད་ས། ཨོ་རྒྱག་རེ་སྐྱོར་དེ་མི་གཅིག་ཏུ་མགོ་ལ་ཚེམ་བུ་བརྒྱ་དང་ག་ཚོད་རེ་ཅིག་རྒྱག་ཉན། རྐང་པ་བྱས་ལག་པ་གཉིས་ཀ་ཐུང་ཏོག་བཙུགས་བྱས་འདུག་ཧྲུའུ་ཡ་འདུག་སྐྱབས་བྱས་འདི་ནས་བཙེམ་མ་འདྲ་ཡོང་གི་རེད། ཨོ་ད་འདི་ང་སྐྱེས་བཏང་ཡ་འདི་འདུག་ཤག་ཤག་འདི་ནས་གྲི་སྐྱོན་ཆོག་ཏོ་གཡས་ཆ་འདི་བྱས་འདི་བུ་དུ་ཀླད་ཤག་ཁ་དེ་ཧྲག་པོ་ཅིག་གཡོག་བྱས་བཞག་བཞག་དེ། ཕ་ནང་དེ་སྲོག་སྐྱོབ་ཚར་ཚར་ནས་ཅོག་ཆ་ཏོ་ཚུར་བྲིས་ཀི་ལི་བཙེམ། ཁྱེད་རང་ཨེམ་ཆི་ཡག་པོ་ཞེ་པོ་ཅིག་དང་རྨ་ཤུལ་དང་མི་འདུག་ན་ཟེར་གི་འདྲ་ཅིག་རྨ་ཤུལ་མེད་སྐྱོར་ཅིག་མོ་རང་དེ་རེད་འདུག་བ། ཨོ་དེ་བཅུ་གོ་བྱ་དང་ག་ཤོག་ཟེར་ག་ཅིག་འདུག་བ་ཅིག་ང་འདི་གསོན་པ་དེ་ཨེམ་ཆི་བཀའ་དྲིན་རེད་ད་ཅེས་ཅིག་ཟེར་ག་ཅིག་མ་གཏོགས་ཤེས་ཡོད་མ་རེད། འོ་འདུག་རེད་ཤག་ཁྲག་གཏོར་མྱོང་དེ་ཐིགས་པ་རྒྱག་མྱོང་ཏོག་ཙམ་འགྲིག་གི་རེད། གཞང་བཙོག་པོ་བཏང་དེ་ཁྲག་པིར་པིར་པིར་གཏོར་ཡོང་དུས་དུས་ཐོག་དེ་ཡིན་གཅིག་མིན་གཅིག་དེ་བྱེད་དགོས་རེད་ད། སོ་སོ་ཐབས་ཤེས་ཡོད་ན་སོ་སོའི་ཐབས་ཤེས་དང་། དེང་སང་ད་ཨ་ནི་ནམ་སང་དེ་མེ་མདའ་རྒྱག་ཟེར་འདྲ་བཀག་ཡག་འདྲ་ཡག་པོ་འདྲ་ཡོད་རེད། སྔ་མ་ཡིན་ན་ང་ཚོའི་བོད་རིགས་དེའི་ནང་ལོ་རྟའི་རྟ་རྔ་དང་གཡག་དང་ཨེ་འདྲས་ཀྱི་རྒྱུད་པས་ཚུར་བཏང་གི་འདུག་བ། འོ་དེ་བསྡམས་བྱས་བྱས་ཁྲག་འདོན་མྱོང་ཡོད་དེ་སྐམ་པའི་སེན་ཚུར་བསྡམས། ནང་གི་གཞང་འབྲུམ་དེ་ཚོ་ཡུལ་ནས་མ་བུ་ནས་འདོན་མྱོང་ཆེན་པོ་མ་འདོན་བསྡད་རྒྱུ་དེ་ཚོ་སྐམ་པོ་རྒྱབ་གཅིག་བཙིར་ཅི་ད། སྐོར་དྲི་བོ་ཧྲིན་ཅི་དུས་སམ་ན་ཚ་ཡོད་མ་རེད། བྱས་ཙང་དེ་ནས་ཁྲག་དེ་བཀག་ཡག་ཐབས་ཤེས་བཏང་དགོས་རེད། དེ་གཅིག་བྱས། འོ་ད་ཨེ་འདྲས་འདུག་མི་འདུག་དེ་སྐད་ཆ་དྲི་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་ངོ་ཚ་མ་རེད། ངོ་ཚ་བ་ལས་སྐད་ཚ་སྡུག་རེད་བྱས་པ་རེད། ཇོ་མོ་ཨ་ཁུ་ས་ཕྱིན་ནས་སྙིང་རྗེ་དེ་ད་ལྟ་ལོ་ཆུང་ཆུང་ཨེ་འདྲས་རེད་ཟེར་སློབ་གསོ་རྒྱབ་བྱས། སྐད་ཆ་ཡག་པོ་དྲིས། ཨེ་ནི་ཁོང་ཚོ་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱེད་དུས། མཛུབ་པའི་བརྟག་དཔྱད་བྱེད་ཡག་ང་ཚོ་མཛུབ་པ་དང་ད་མཛུབ་པའི་སེན་མོ་དེ་ཚོ་གང་ག་འདི་བྱས་པ་དང་དེང་སང་དེ་ཆ་རྐྱེན་ཡག་པོ་རེད། ལག་ཤུབས་གོན། ཨ་ནི་འཇམ་འབྲས་ལུང་ཡོད་རེད། སྔོན་མ་དེ་མིན་ན་མར་སྣུམ་ག་རེ་བེད་སྤྱོད་བྱེད་ཀྱི་རེད། ད་དུང་ང་ཚོ་སྣུམ་ནག་དེ་ཡག་པོ་ཞེ་པོ་ཡོད་རེད། པད་ཀྱི་སྣུམ་དེ། ཁོ་རང་རང་ལ་ཞེ་དྲག་ཕན་གྱི་འདུག་དེ། གཞང་འབྲུམ་ནམ་རྒྱུན་བྱུག་བཞག་རྒྱུ་དེ་ནང་བྱུག་དེ་བྱས་བཞག་ན་ཞེ་དྲག་ཕན་ཡོང་གི། འོ་དེ། མཛུབ་གུ་དེ་ནང་བརྒྱུད་བྱས། མཛུབ་གུའི་རྩེ་ལ་བེ་སྣབས་འགོས་ཡོང་གི་འདུག་ཁྲག་འགོས་ཡོང་གི་འདུག་གནས་ག་པར་འདུག་གས། འོ་ན་དེ། རྩུབ་པོ་རེད་དོ་འཇམ་པོ་རེད་དོ། འོ་རླུང་གི་གཞང་འབྲུམ་དེ་ཚོ་རྩུབ་པོ་རེད། བད་ཀན་གཞང་འབྲུམ་དེ་ཚོ་འཇམ་པོ་རེད། ཁྲག་དང་མཁྲིས་པ་དེ་ཚོ་མྱོང་དེ་མཛུབ་གུའི་རྩེ་ལ་ཁྲག་འགོས་ཡོང་གི་རེད། ཁྲག་འདོན་མྱོང་བྱས། འོ་དེ། ཐེངས་མ་གཅིག་གིས་ཤེས་ཀྱི་མ་རེད་དོ། རྒྱུན་རིང་པོ་བལྟ་བ་རེད། ང་ཚོའི་རྩ་ལྟ་ཡ་དང་ཆ་རེད། རྩ་ལ་དུས་ཚོད་ཡོད་རེད། རྒྱུན་རྩ་ཡོད་རེད། འོ་ད་དེ། དུས་ཚོད་ཡོད་རོགས་རྩ་ཡ་དེ་འདི་བྱས་འགྲོ་གི་འདུག་ཨང་། འོ་དེ་དང་གཅིག་པ་གཅིག་རྐྱང་རེད། ཐེངས་མ་མང་པོ་བརྟག་དཔྱད་མ་བྱས་ན་ཡུལ་ནང་ལོགས་ཀྱི་བཟོ་ལྟ་དང་གནས་ག་པར་ཡོད་མེད་དེ་ཧ་གོ་གི་མ་རེད། སྐད་ཆ་དྲི་ཡ་དེ་གལ་ཆེན་པོ་བྱས། དེ་ནས་མཛུབ་གུས་བརྟག་དཔྱད་བྱས། དེ་ནས་མིག་གིས་ལྟ་བ། ད་མིག་གིས་ལྟ་ཡ་དེ་ཕྱི་ལ། གཞང་གི་ཕྱི་ལ། ཕྱིའི་པགས་ནད་རེད་དོ། གཞན་པའི་གི་ན་ཚ་རེད་དོ། ཕྱིའི་གཞང་འབྲུམ་རེད་དོ། ག་རེ་རེད་དོ། ཕྱིའི་གཞང་འབྲུམ་དེ་པགས་པ་འཛར་བསྡད་རྒྱུ་རེད་དོ། ཁྲག་འགག་ཁྲག་རིལ་རིལ་ཆགས་རྒྱུ་རེད་དོ། རྩ་རྡོག་རྡོག་ཆགས་རྒྱུ་རེད་དོ། ད་ཕྱིའི་དེ་ང་ཚོ་གང་ག་མིག་མཐོང་གི་རེད།